འོ་དེ་རེད། ད་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དགག་པ་དང་བཀག་པས་གྲུབ་པའི་དོན་དང་མཇུག་བསྡུ་བ་ཟེར་ཡ་གི་རྩ་བའི་ནི་ས་བཅད་གསུམ་དེ་ཕྱིན། ད་འབྲེལ་བ་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ་ཟེར་ཡ་དེ་སླེབས་པ་རེད། ད་འབྲེལ་བ་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ་ཟེར་ཡ་དེ་གཉིས་པ། ཨ་ནི་འབྲེལ་བ་དེ་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ་ལ་གཉིས་གསུངས་དུས་གོང་ད་འདི་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཚད་མ་འཁྲུལ་གསུམ་ཟེར་ཡ་དེ་གཞུང་འདི་ནས་འགོ་བཙུགས་པ་རེད་གོ་གི་འདུག་ཨ། ད་དེ་ཚོ་ཡང་མཁྱེན་དགོས་ཀྱི་འདུག་ཨ། མཁྱེན་དགོས་ཀྱི་འདུག་མ་གཏོགས་དེ་ཡང་སྐབས་འགའ་ལ་ཤེས་ཀྱི་མི་འདུག་སྐབས་འགའ་ལ་དོ་ཡི་རྫོགས་ཀྱི་འདུག་དེ་ནི་དཀའ་ལས་དཔེ་འཕྲད་ཀྱི་འདུག་ཨ། རེད་བ་རེད་བ། ཕར་ཁ་སང་པ་ར་འདུག་བ་ལ་ཡ་ང་ཚོས་གཞན་སེལ་སྟོད་ག་བ་རེད། གཞན་སེལ་སྨད་ག་བ་རེད་ཟེར་ནས་ག་བ་ག་ས་ལ་ཁྲིད་ཁ་འགྲོ་མཁན་དེ་འདྲ་འདུག་བ། གཞན་སེལ་སྟོད་ག་གི་རེད། གཞན་སེལ་སྨད་ག་གི་རེད་ཟེར་ང་ཚོ་ནམ་རྒྱུན་ཨ་ནི་ཁོ་མིང་བཏགས་ཤེས་མ་ཤེས་ཀྱི་དཀའ་ངལ་ཅིག་རེད་མ་གཏོགས་གཞན་དག་ཁོ་དེ་དྲག་པོ་དེ་འདྲ་ཡོད་མཁན་མ་རེད་བ། འབྲེལ་བ་དེ་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ་ལ་གཉིས། ད་སྒྲུབ་རྟགས་ཀྱི་འབྲེལ་བ་ངེས་བྱེད་དང་དགག་རྟགས་ཀྱི་འབྲེལ་བ་ངེས་བྱེད་དོ། ད་སྒྲུབ་རྟགས་ཀྱི་འབྲེལ་བ་ངེས་བྱེད་ལ་གཉིས་རེད་པ། དང་པོ་ལ་གཉིས། རྒྱས་པར་བཤད་པ་དང་དོན་བསྡུ་བའོ། དང་པོ་རྒྱས་པར་བཤད་པ་ནི་ཁ་སང་བཤད་པ་ལ་གཉིས། འབྲས་བུ་དང་རང་བཞིན་རྟགས་ཀྱི་འབྲེལ་བ་ངེས་བྱེད་དོ་གཉིས་བྱེད། ད་རང་འབྲས་བུ་འབྲས་རྟགས་ཡང་དག་གི་འབྲེལ་བ་ངེས་བྱེད་དང་རང་བཞིན་གྱི་རྟགས་ཀྱི་འབྲེལ་བ་ངེས་བྱེད། ད་འབྲས་རྟགས་ཡང་དག་གི་འབྲེལ་བ་ངེས་བྱེད་དེ་ལ་ཚད་མ་འཁྲུལ་གསུམ་དུ་བྱེད། རང་བཞིན་གྱི་རྟགས་ཀྱི་འབྲེལ་བ་ངེས་བྱེད་དེ་ལ་ད་ནི་གཞན་སེལ་ནས་འགོ་བཙུགས་བྱས་ད་དགའ་ཞེན་གྱི་བར་དུ་འགྲོ་བར་ད་མ་གི་རྟོག་པ་ཕན་ཚུན་དུ་བ་གཅིག་བར་དུ་འགྲོ་བར། རང་བཞིན་གྱི་རྟགས་ཀྱི་འབྲེལ་བ་ངེས་བྱེད་དོ། ད་དང་པོ་ལ་རྒྱས་པར་བཤད་པ་དང་དོན་བསྡུ་བའོ་བྱེད། རང་འབྲས་རྟགས་ཀྱི་འབྲེལ་བ་ངེས་བྱེད་དེ་ལ། དང་པོ་ལ་ཨ་ནི་མཐའ་དཔྱད་པ་དང་ཚིག་དོན་ནོ་བྱེད། མཐའ་དཔྱད་པ་དང་ཚིག་དོན་ནོ་བྱེད། ད་དང་པོ་མཐའ་དཔྱད་པ་དེ་ཨ་ལི་ཏོག་ཙམ་ཀློག་གི་ཡིན། ད་འདི་ཚད་མ་འཁྲུལ་གསུམ་དེ་ལ། དང་པོ་ནི། རྒྱུ་འབྲས་ངེས་པར་བྱེད་པ་ལ། ཚད་མ་འཁྲུལ་གསུམ་དང་རེད་པ། ཚད་མ་འཁྲུལ་གསུམ་དང་ལྔ་ལ་སོགས་པ་ངེས་པར་དགོས་པ་འདོད་པ་མི་རིགས་ཏེ། ད་རྒྱུ་འབྲས་ངེས་པར་བྱེད་པ་ལ་སྤྱིར་བཏང་ཨ་ནི་ཚད་མ་འཁྲུལ་གསུམ་བཤད་པ་རེད་ལ་ཚད་མ་གྲངས་ལྔ་བཤད་པ་རེད། རེད་པ། དེ་འདི་བསམ་བློ་བཏང་སྟངས་བཤད་ན་ཚད་མ་གྲངས་ལྔ་ཟེར་ཡ་དེ་ཡོངས་ལ་གསལ་པོ་ཆོད་ནི་མི་འདུག་སྟེ་ཕལ་ཆེར་འདི་འདྲ་མེད་འགྲོ། ཚད་མ་འཁྲུལ་གསུམ་ཟེར་ལབ་དུས་ཚད་མ་དྲུག་ཡོད་རེད། རེད་པ། ཚད་མ་ལྔ་ཟེར་ལབ་དུས་ཚད་མ་འཁྲུལ་གསུམ་རང་ཡོད་མ་རེད། འཁྲུལ་གཉིས་དང་ཕྱེད་ཀ་ཆགས་པ་རེད། དེ་ཡིན་ཙང་ཚད་མ་ལྔ་དེ་ཕལ་ཆེར་དང་པོ་དག་འཛིན་མངོན་སུམ་ཟེར་མཁན་ཅིག་བཞག་གི་རེད། དེ་མེད་པ་ཡིན་པ་ར། དག་འཛིན་མངོན་སུམ་དེ་མེད་པ་མི་བཞག་པ་བྱས། དཔེར་ན། ང་ཚོ་མེ་དུ་གཉིས་ལ་རྒྱག་ཡོད་རེད་བ། མེ་དང་དུ་བ་གཉིས་ལ་རྒྱག་ཡོང་དུས་མེ་དུ་གཉིས་ཀ་མ་དམིགས་པའི་དག་འཛིན་མངོན་སུམ་གཅིག་ཟེར་ལབ་དུས་ཚད་མ་གཅིག་བཞག་ཡོང་ཡ་དེ་དེ་མ་བརྩིས་པ་བྱས། ཨ་ནི་ཚད་མ་ཕྱི་མ་ལྔ་དེ་བརྩིས་དུས་ཚད་མ་ལྔ་བྱས། ཡང་ན་འཁྲུལ་གསུམ་ཟེར་ནས་བརྩིས་ཡོང་དུས་ཚད་མ་དྲུག་བྱས་ནས་དྲུག་དེ་ལ་ད་འཁྲུལ་ནི་ཟུང་རེད། ཟུང་ཡིན་ད་ཟུང་གསུམ་དེ་ལ་དྲུག་ཆགས་ཀྱི་རེད་བ། དེ་ཡིན་ཙང་ཨ་ནི་ཚད་མ་དྲུག་བརྩིས་ཡོང་དུས་དག་འཛིན་མངོན་སུམ་དེ་བརྩིས་བཞག་པ་ཡིན་ན་ད་ག་རང་འགྲིག་གི་ཡོད་པའི་བཟོ་འདྲ་ཅིག་འདུག་ཚད་མ་འཁྲུལ་གསུམ་དང་ལྔ་ལ་སོགས་པ་ངེས་པར་དགོས་པ་འདོད་པ་མི་རིགས་ཏེ། དེ་ཡོང་གི་མ་རེད། རྒྱུ་འབྲས་ཡིན་གཅིག་མིན་གཅིག་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་པ་ལ་ཚད་མ་འཁྲུལ་གསུམ་དང་ལྔ་ལ་སོགས་པ་ངེས་པར་དགོས་ཀྱི་རེད་པས་ཟེར་དེ་དགོས་ཀྱི་མ་རེད། དེ་ལྟ་ན་བུམ་པའི་མཆུ་གཅོད་པའི་དོན་བྱེད་ནུས་པ་ལ་ཡང་ཚད་མ་གསུམ་ལ་སོགས་པ་དགོས་པར་ཁས་བླངས་ན་གནོད་པ་ཅི་ཡོད། རེད་བ། བུམ་པའི་མཆུ་གཅོད་པའི་དོན་བྱེད་ནུས་པ་ཨ་ནི་རྟོགས་པ་ལ། ཡིན་གཅིག་མིན་གཅིག་ཚད་མ་འཁྲུལ་གསུམ་ལ་སོགས་པ་ཨ་ནི་དགོས་ཀྱི་རེད་ཟེར་ལབ་ནས་ཚད་མ་གསུམ་ལ་སོགས་པ་དགོས་པར་ཁས་བླངས་ན་གནོད་པ་ག་རེ་ཡོད་རེད། གནོད་པ་ཅི་ཡོད། དེ་ལ་ཡང་ཁ་ཅིག་ཅིག་གིས་བུམ་པའི་མཆུ་གཅོད་པ་མངོན་སུམ་གཅིག་གིས་གྲུབ་པས། བུམ་པའི་ནང་ནས་མར་ཆུ་བབས་ཀྱི་ཡོད་པ་དེ་དོན་གཞན་སྣང་ཅན་གྱི་དབང་ཤེས་ཨ་ནི་མངོན་སུམ་གཅིག་གིས་གྲུབ་པས། དེ་ལ་ཚད་མ་གཞན་ཅི་དགོས་ཤེ་ན། ད་དེ་ལ་ཚད་མ་གསུམ་ལ་སོགས་པ་དགོས་ཡ་མི་འདུག་བ་ཞིག་ལབ་ན། འོ་ན། མེ་ཡིས་དུ་བ་བཅད་པ་སྒྲུབ་པ་ལ་ཡང་ཚད་མ་གཞན་ངེས་པར་མི་དགོས་པར་ཐལ། མངོན་སུམ་གཅིག་གིས་དུ་བ་མེ་ལས་སྐྱེ་བཞིན་པ་མཐོང་བའི་ཕྱིར། འོ་ད་དེ་ཨ་ནི་མེ་ཡིས་དུ་བ་བཅད་པ་སྒྲུབ་པ་ལ་ཡང་ཡིན་གཅིག་མིན་གཅིག་ཚད་མ་དྲུག་ལ་སོགས་པ་དགོས་ཀྱི་མི་འདུག་མངོན་སུམ་གཅིག་གིས་དུ་བ་མེ་ལས་སྐྱེ་བ་མཐོང་གི་འདུག་བ་ཟེར་ལབ་ན། དེ་ལ་ཡང་མི་མཚུངས་ཏེ་ཟེར་བ། དེ་མི་མཚུངས་ཏེ། ལན་གཅིག་ཙམ་དེ་ལྟར་མཐོང་ཡང་ཟེར་བ། དུ་བ་མེ་ལས་སྐྱེ་བ་ལན་གཅིག་ཙམ་དེ་ལྟར་མཐོང་ཡང་། བྱ་རོག་དང་ཏ་ལ་ལྟར་ཡིན་སྲིད་པས་ཟེར་བ། བྱ་རོག་དང་བྱ་རོག་དེ་ང་ཚོ་ནམ་རྒྱུན་བྱ་དེ་རེད། ཨ་ནི་ནམ་རྒྱུན་བྱ་རོག་ཟེར་འགྲོ་ཡ་འགྲོ་སྟངས་ཀྱི་དེ་རེད། ཏ་ལ་ཟེར་ཡ་དེ་ཤིང་། ཤིང་ཏ་ལ་ཟེར་ཡ་དེ་རེད་བ། ཕལ་ཆེར་འདི་ཡིན་པ་རེད། ད་ལྟ་ཀེ་ལ་དེ་ཡིན་པ་རེད། ཨ་ནི་ཀེ་ལ་གི་ལོ་མའི་སྒང་ལ་ཡང་བྱ་རོག་བབས་ཀྱི་ཡོད་རེད་བ། དེ་བྱེད་དུས་ང་རང་ཚོ་ནམ་རྒྱུན་ལོ་མ་དེའི་སྒང་ལ་བྱ་རོག་དེ་ཨ་ནི་ལོ་མ་དེ་གི་འབྲས་བུ་ཡིན་པ་ཁས་ལེན་དགོས་རེད་བ། དཔེར་ན་ཁམ་བུའི་སྟེང་གི་བྱ་རོག་དེ་ཁམ་བུའི་འབྲས་བུ་ཡིན་པ་ཁས་ལེན་པ་ནང་བཞིན་ཨ་ནི་ལོ་མའི་སྟེང་གི་བྱ་རོག་དེ་ཨ་ནི་ལོ་མའི་འབྲས་བུ་ཡིན་པ་ཁས་ལེན་དགོས་རེད་དེ། ཁ་ཅིག་གིས་ཟེར་ན་བྱ་རོག་དང་ཤིང་ཏ་ལ་ནང་བཞིན་སྐབས་འགའ་ལ་སྒང་ལ་བབས་སྲིད་པ། སྐབས་འགའ་ལ་མེད་པ། དེ་འདྲའི་འདྲ་བོ་ཅིག་མེ་ཡིས་དུ་བ་བཅད་པ་དེ་ཡང་སྐབས་འགའ་ལ་དུ་བ་བཅད་པ་ལ་མེ་དགོས་པ་དང་སྐབས་འགའ་ལ་དུ་བ་བཅད་པ་ལ་མེ་མི་དགོས་པ། བྱ་རོག་དེ་ཁམ་བུའི་སྒང་ལ་བབས་ན་འགྲིག་གི་རེད། སྐབས་འགའ་ལ་ཏ་ལའི་སྒང་ལ་བབས་ན་འགྲིག་གི་རེད་བ། འོ་འདུག་སེ་ཡིན་ཙང་དེ་འདྲའི་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་འདྲའི་ཆགས་པ་ཡིན་ཙང་། བྱ་རོག་དང་ཏ་ལ་ལྟར་ཡིན་སྲིད་པས་ཚད་མ་གཞན་མེད་ན་རྣམ་པ་ཀུན་ཏུ་མི་འཁྲུལ་བ་མི་འགྲུབ་བོ་ཞེ་ན། ཚད་མ་གཞན་མེད་ན་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཁྱབ་པ་ཡོད་པ་ཅིག་དང་རྒྱུ་དེ་འབྲས་བུ་དེ་སྐྱེད་པ་ལ་ངེས་པར་དུ་རྒྱུ་དེ་སྔོན་དུ་འགྲོ་དགོས་པ་མི་འཁྲུལ་བ་དེ་མི་འགྲུབ་བོ་ཞེ་ན། བུམ་པའི་མཆུ་གཅོད་པ་ལ་ཡང་མཚུངས་སོ། དེ་ལྟ་བུ་རེད་བ། བུམ་པའི་ཆུ་སྐྱོར་བ་ལ་ཡང་ཚད་མ་འཁྲུལ་གསུམ་ལ་སོགས་པ་རྒོལ་བ་དང་བྱ་རོག་དང་ཏཱ་ལ་ལྟར་ཨ་ནི་ཡིན་སྲིད་པས་རྣམ་པ་ཀུན་ཏུ་མི་འཁྲུལ་བ་གྲུབ་ཀྱི་མ་རེད་ཟེར་ལ་ཅི། དེ་ཆུ་སྐྱོར་བའི་མངོན་སུམ་གཅིག་གིས་མཐོང་གི་རེད་དེ། བྱ་རོག་དང་ཏཱ་ལ་ལྟར་ཡིན་སྲིད་པས་རྣམ་པ་ཀུན་ཏུ་མི་འཁྲུལ་བ་གྲུབ་ཀྱི་མ་རེད། དེ་ཆུ་སྐྱོར་བ་ལ་ཡང་མཚུངས་སོ། ད་འདི་ལ། འོ་རེད་ད་མ་ཚེ། འོ་ཡ། མཚུངས་སོ་བྱས། ད་འདི་ལ་བསམ་བློ་བཏང་དགོས་ཡ་འདི་འདྲས་ཅིག་ཡོད་རེད། ད་ང་རང་ཚོ་ནམ་རྒྱུན་རེད་པ། ཚད་མ་འཁྲུལ་གསུམ་ཟེར་ཡ་གི་འཁྲུལ་གསུམ་པོ་དེ་ལ་ག་རེ་བཞག་དགོས་ཀྱི་རེད་ཟེར་ལབ་ན། ཚད་མ་འཁྲུལ་གསུམ་ཟེར་ཡ་གི་འཁྲུལ་གསུམ་པོ་དེ་ལ་ག་རེ་བཞག་དགོས་ཀྱི་རེད་ཟེར་ལབ་ན། ཨ་ནི་མེ་དུ་གཉིས་ལ་སྦྱར་བ་ཡིན་ན། མེ་དུ་གཉིས་ཀ་མ་དམིགས་པའི་དག་འཛིན་མངོན་སུམ་གཅིག་རེད་པ། ཨ་ནི་མེ་ཡི་རྫས་ཁོ་ན་གསར་དུ་དམིགས་པའི་མངོན་སུམ་གཅིག་དེའི་རྗེས་སུ་དུ་བ་ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པར་ཨ་ནི་གཞི་དེ་གསར་དུ་དམིགས་པའི་མངོན་སུམ་གཅིག་ཨ་ནི་མེ་དུ་གཉིས་ཀ་གཞི་དེ་ལ་ཨ་ནི་གསར་དུ་དམིགས་པའི་མངོན་སུམ་གཅིག་ཨ་ནི་མེ་ཡུལ་གཞན་དུ་སོང་བ་ལྟ་བུ་མ་ཡིན་པར་གཞི་དེ་མ་དམིགས་པའི་མངོན་སུམ་གཅིག་ཨ་ནི་དུ་བ་ཡུལ་གཞན་དུ་སོང་བ་ལྟ་བུ་མ་ཡིན་པར་གཞི་དེ་གསར་དུ་མ་དམིགས་པའི་མངོན་སུམ་གཅིག་ཟེར་ལ་ནི་དེ་མངོན་སུམ་དྲུག་བཞག་དགོས་ཀྱི་རེད་པ། དེ་ལ་ཚད་མ་འཁྲུལ་གསུམ་ཟེར་གོ་གི་འདུག་བ། དེ་ལ་ཨ་ནི། སྤྱིར་བཏང་ནི་ང་རང་ཚོ་ནམ་རྒྱུན་ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པ་ཟེར་ཡས་ཀྱི་ཁྱད་པར་དེ་མ་སྦྱར་ན། ཨ་ནི་རྟ་དང་བོང་གུ་གཉིས་ལ་དེ་འདྲའི་མཚུངས་ཀྱི་རེད་ཚང་གི་རེད་གསུངས། རེད་པ། ག་རེ་རེད་ཟེར་ལབ་ན། ཨ་ནི། རྟ་བོང་གུ་གཉིས་ཀ་མ་དམིགས་པའི་མངོན་སུམ་གཅིག་རྟ་དམིགས་པའི་མངོན་སུམ་གཅིག་བོང་བུ་དམིགས་པའི་མངོན་སུམ་གཅིག་གཉིས་ཀ་དམིགས་པའི་མངོན་སུམ་གཅིག་རྟ་མ་དམིགས་པའི་མངོན་སུམ་གཅིག་བོང་བུ་མ་དམིགས་པའི་མངོན་སུམ་གཅིག་ཟེར་ན་ཁོ་འགྲིག་བསྡད་ཡོད་རེད་པ། དེ་ཡིན་ཙང་རྟ་བོང་གཉིས་ལ་ཡང་དེ་ལྟར་དུ་ཚང་འགྲོ་བ་ཐལ་གི་རེད་ཟེར་ནི་པཎ་ཆེན་ཤཱཀྱ་བློའི་བཞེད་པ་རེད། ད་རྟ་བོང་གཉིས་ལ་ཡང་དེ་ལྟར་དུ་ཚང་འགྲོ་གི་འདུག་དེ་འདྲ་ཡིན་ཙང་ཨ་ནི་འགྲིག་གི་མ་རེད་ཟེར། འོ་ན་ག་རེ་དགོས་རེད་ཟེར་ལབ་ན། ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པ་གཞི་དེ་དམིགས་པ་དང་། ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པ་གཞི་དེ་མ་དམིགས་པ་ཟེར་ནི། གཞི་དེ་དམིགས་པ་ཟེར་ལབ་ཀྱི་ཁྱད་པར་དེ་རྒྱག་དགོས་ཀྱི་རེད་གསུངས་པ་རེད། དེ་ང་རང་ཚོ་འདི་ཁ་ཐུག་འདི་ལ་ཞུས་ན་འགྲིག་གི་འདུག་དེ་དོགས་པ་ཅིག་ཡོད་རེད་པ། དེ་སྔས་མ་འདུག་ཟེར་ནས་ངས་འདི་ཐོ་ཅིག་བརྒྱབ་བཞག་ཡོད། ག་རེ་རེད་ཟེར་ལབ་ན། ཁོ་ཕ་གི་ལ་ཡ། སྤྱིར་བཏང་ནམ་རྒྱུན་འདི་དོ་སྣང་གནང་ན་ཡག་པོ་ཡོད་རེད། འཇམ་མགོན་གྱི་དུས་ཚོད་སྐབས་ལ་དམ་བཅའ་ཆ་ཚང་ལ་འགྲོ་གི་ཡོད་ན། ཚང་མ་ལ་འགྲོ་གི་ཡོད་ན། དམ་བཅའ་ག་རེ་གི་སྐབས་ལ་ཡ། ཨ་ནི་གྲྭ་ཚང་དེ་གི་གཞུང་ག་རེ་གི་ཐོག་ལ། ལུང་ག་རེ་གི་ཐོག་ལ། རིགས་པ་ག་རེ་གི་ཐོག་ལ་བསྒྲིགས་བཞག་པ་དེ་ཨ་ནི་གཞུང་དེ་ག་དུས་ག་དུས་ལ་བྲིས་བཞག་ན་དཔེ་ཡག་པོ་འདུག་བ། ལོ་གཅིག་བྲིས་ལོ་གཉིས་བྲིས་དུས་གོང་ལ་ཨ་ནི་དཔེ་དོགས་པ་མ་འདྲ་བ་མ་འདྲ་བ་མང་པོ་སླེབས་ཡོང་གི་རེད། དེ་གནད་འགག་ཞེ་པོ་ཡོད་རེད། ཁྱོད་རང་ཚོ་བསམ་བློ་བཏང་དང་གོ་གི་འདུག་ཨ། ངས་སྔས་མ་ད་ཐོ་རྒྱག་མང་པོ་བྲིས་དེ་ཡིན་ཏེ་ད་དེ་ཤོག་གུ་དེ་འདྲའི་ད་ག་ཚོད་ལྷག་སོང་། ཨ་ནི་སོ་སོ་ཀ་ཀ་ཀློག་པ་ན་དེ་ནི་ཕན་གི་འདུག་དེ་བྱེད་དུས་འདི་ལ་ཡ་རྟགས་གསལ་ག་རེ་བཏང་གི་རེད་ཟེར་ལབ་ན། ཨ་ནི་རྒྱུ་འབྲས་ངེས་བྱེད་ཀྱི་ཚད་མ་དྲུག་ཨ་ནི་ཚང་བ་ཡིན་ན། ཡིན་གཅིག་མིན་གཅིག་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་དགོས་ཀྱི་རེད་པས། ད་དགོས་ཀྱི་རེད་ཟེར་དགོས་རེད་པ། པཎ་ཆེན་ཤཱཀྱ་བློས་ཀྱིས་དེ་དོགས་གཅོད་གནང་ཚར་དུས་གོང་ལ་ཨ་ནི་རང་ལུགས་ལེའུ་དུ་མ་ཐག་ཆོད་ལ་དེ་ལ་དོགས་པ་གནང་ནས་དེ་ལ་འགྲིག་གི་མ་རེད། ད་ཚད་མ་འདི་འདྲས་ཅིག་གྲུབ་དགོས་ཀྱི་རེད་ལབ་ཡོང་དུས་གོང་ལ། ཨ་ནི་དེ་ལ་རྟགས་གསལ་ག་རེ་བཏང་ཟེར་ན། ཙན་དན་གྱི་མེ་དང་དུ་བ་གཉིས་ལ་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་པར་ཐལ། ཙན་དན་གྱི་མེ་དང་ཙན་དན་གྱི་དུ་བ་མ་རེད་དང་། ཙན་དན་གྱི་མེ་དང་དུ་བ་གཉིས་རྒྱུ་འབྲས་ཀྱི་འབྲེལ་བ་དང་གྲུབ་པར་ཐལ། དང་པོ་གཉིས་ཀ་མ་དམིགས་པའི་མངོན་སུམ་དེ་ཚང་སྟེ་འདུག་བ། ཨ་ནི་ཙན་དན་གྱི་མེ་གསར་དུ་དམིགས་པའི་མངོན་སུམ། ཨ་ནི་དུ་བ་གསར་དུ་དམིགས་པའི་མངོན་སུམ། ད་རེད་བ། ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པ་གཞི་དེ་གསར་དུ་དམིགས་པའི་མངོན་སུམ། ཨ་ནི་ཙན་དན་གྱི་མེ་དང་དུ་བ་གཉིས་ཀ་དམིགས་པའི་མངོན་སུམ། ཨ་ནི་ཙན་དན་གྱི་མེ་ཡུལ་གཞན་དུ་སོང་བ་ལྟ་བུ་མ་ཡིན་པ་དེ་མ་དམིགས་པའི་མངོན་སུམ། ཨ་ནི་དུ་བ་ཡུལ་གཞན་དུ་སོང་བ་ལྟ་བུ་མ་ཡིན་པ་དེ་མ་དམིགས་པའི་མངོན་སུམ་གང་ག་ཚང་སྟེ་འདུག་བ། ཙན་དན་གྱི་མེ་དང་དུ་བ་གཉིས་ལ་ཚང་བར་ཐལ། རྩྭ་ཡི་མེ་དང་དུ་བ་གཉིས་ལ་ཚང་བར་ཐལ། ཚང་ན་རྩྭ་ཡི་མེ་དང་དུ་བ་གཉིས་རྒྱུ་འབྲས་ཡིན་པར་ཐལ་ཟེར་ནས་རྟགས་གསལ་བཏང་གི་རེད། གོ་གི་འདུག་བ། དེ་དང་གཅིག་རེད། གཉིས་ནི་བུམ་པའི་ཆུ་སྐྱོར་བ་ལ་ཡང་དོགས་པ་བྱེད་ཀྱི་རེད། རེད་བ། བུམ་པ་དང་བུམ་པའི་ནང་གི་ཆུ་ཟེར་ལབ་ཀྱི་རེད་བ། བུམ་པ་དང་བུམ་པའི་ནང་གི་ཆུ་གཉིས་པོ་དེ་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་ངེས་བྱེད་ཀྱི་ཚད་མ་འཁྲུལ་གསུམ་ཡོད་པར་ཐལ་ཟེར། ཡོད་ཆོག་གི་རེད་བ། ངེས་པར་དུ་མི་དགོས་ཟེར། རྒྱུ་འབྲས་ཀྱི་འབྲེལ་བ་གྲུབ་པ་ལ་མི་དགོས་མ་གཏོགས་ཡོད་ཟེར་ལབ་པ་རེད་བ། ཡོད་ན་ཨ་ནི་འདི་འདྲའི་གི་ཡ། ཨ་ནི་གཞི་དེ་ཨ་ནི་བུམ་པ་དང་བུམ་པའི་ཆུ་གཉིས་ཀ་མ་དམིགས་པའི་མངོན་སུམ་གཅིག་ཨ་ནི་བུམ་པ་གསར་དུ་དམིགས་པའི་མངོན་སུམ་གཅིག་དེའི་ནང་གི་ཆུ་དེ་ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པར་གཞི་དེ་གསར་དུ་དམིགས་པའི་མངོན་སུམ་གཅིག་ཟེར་ལབ་དགོས་རེད་བ། འོ་ན། བུམ་པའི་ནང་གི་ཆུ་དེ་ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པར་ཡ་གཞི་དེ་གསར་དུ་དམིགས་པའི་མངོན་སུམ་གཅིག་ཡོད་པར་ཐལ། འོ་ན་བུམ་པའི་ནང་གི་ཆུ་དེ་ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པར་ཐལ། མ་ཡིན་ན་དེ་ཆོས་ཅན། བུམ་པའི་ནང་གི་ཆུ་དེ་ཡ་སྐྱོགས་ནང་ཚུར་བླུག་རྒྱུ་མ་ཡིན་པར་ཐལ། རེད་བ། ཨ་ན། དམ་བཅའ་བའི་ཕོར་པའི་ནང་གི་ཇ་དེ་ཡ་ཐབ་ཚང་གི་ནང་གི་ཡ་ཨ་ནི་ཁུ་དེའི་ནང་ནས་ཚུར་ཚ་པོ་བཟོས་ཀྱིས་བླུག་རྒྱུ་མ་ཡིན་པར་ཐལ་ཟེར་འདུག་སེ་བཏང་གི་རེད་བ། སྔས་མ་ང་ཚོ་མ་གི་ཨ་ནི་འཇམ་མགོན་ཆུ་སྐབས་ཅིག་རེད། བོད་ནས་མ་གི་སྤྱི་ཚོགས་སོང་བ། འོ་དེ་སྐབས་ལ་ཡིན་ད་ཟེར་བཏང་དེ་ཡིན་པ། དེ་འདྲའི་བཏང་དུས་གོང་ལ་ཨ་ནི་མི་དེ་གི་གང་འཚམ་ཅིག་ལ། ཁོ་རང་ཕོར་པའི་ནང་ཇ་བླུགས་འདུག་བ། ཨ་ནི་ཁྱོད་རང་ཕོར་པའི་ནང་གི་ཇ་དེ་ཨ་ནི་ཐབ་ཚང་ནང་ནས་ཁུར་ཡོང་བ་མ་རེད་པས་ལབ་དུས་མ་རེད་ཟེར་གི་འདུག་གོ། མ་རེད་ཟེར་གི། ཨ་ནི་ཁྱོད་རང་ཕོར་པའི་ནང་གི་ཇ་དེ་ཚ་པོ་མ་རེད་པས་ལབ་དུས་ཚ་པོ་རེད་ཟེར་གི་འདུག་ག་པར་ལ་བསྐུལ་བ་རེད་ཟེར་ལབ་ནི་ཕོར་པ་རང་གི་ནང་བསྐུལ་བ་རེད་ཟེར་གི་འདུག་དེ་འདྲ་མ་རེད་པ། ཕོར་པ་རང་གི་ནང་ལ་བསྐུལ་ཡ་ཡོང་གི་མ་རེད་པ། འོ་འདུག་སེ་ཡིན་ཙང་ཨ་ནི་འདུག་སེ་བྱས་ནས་རྟགས་གསལ་བཏང་ཡ་དང་དོགས་པ་བཤད་དེ་འདྲ་ཡོད་རེད། དེ་ཚོ་ཨ་ནི་ཁོ་ཚིག་འགྲིག་གི་འདྲ་དོན་དག་ཡིན་ན་འདྲ་གང་ཡིན་ན་དེ་བསམ་བློ་ཞིག་བཏང་། ད་ང་ཚོ་འདི་ནས་མར་ཏོག་ཙམ་ཀློག་ན། ག་རེ་རེད་ཟེར་ལབ་ན། ད་འདི་ལ་འདི་འདྲའི་བུམ་པའི་ཆུ་སྐྱོར་བ་ལ་ཡང་མཚུངས་སོ། གལ་ཏེ། མེ་དུ་རྒྱུ་འབྲས་སུ་ངེས་པ་ལ། མེ་དུ་སོ་སོར་འཛིན་པའི་མངོན་སུམ་དང་། དེ་གཉིས་ཀྱི་དག་འཛིན་མངོན་སུམ་ལ་ལྟོས་དགོས་ཤེ་ན། མེ་དུ་སོ་སོར་འཛིན་པའི་མངོན་སུམ་དང་དག་འཛིན་མངོན་སུམ་ལ་ངེས་པར་དུ་ལྟོས་དགོས་ཀྱི་རེད་ཟེར་ལབ་ན། ཅིག་ཤོས་ལ་ཡང་བུམ་པ་དང་ཆུ་སོ་སོར་འཛིན་པའི་མངོན་སུམ་དང་། བུམ་པས་དབེན་པའི་གཞིར་དེའི་ཆུ་སྐྱོར་བའི་དོན་བྱེད་པས་སྟོང་པ་ངེས་པའི་དག་འཛིན་མངོན་སུམ་ལ་ལྟོས་དགོས་སོ། དེ་ཡང་འདྲ་བ་ཡིན། མེ་དུ་སྔ་ཕྱི་རྒྱུ་འབྲས་ཡིན་ལ། བུམ་པ་དང་རང་སྣང་གི་ཆུ་དུས་མཉམ་དུ་མངོན་སུམ་གཅིག་གིས་དམིགས་སོ་ཞེ་ན། བུམ་པ་ཆོས་ཅན། རང་སྣང་གི་ཆུ་ལ་ཕན་མི་འདོགས་པར་ཐལ། དེ་དང་དུས་མཉམ་ཡིན་པའི་ཕྱིར། དེ་འགྲིག་གི་མ་རེད། བུམ་པའི་ནང་གི་ཆུ་དེ་བུམ་པའི་ཨ་ནི་འབྲས་བུ་ཡིན་གསུངས་པ་རེད། སྟོང་པ་ཡིན་ན་གེགས་བྱེད་ཞེས་གསུངས་པ་རེད། མ་གི་རྩ་བ་ལ། དེ་བྱེད་དུས་གོང་ལ་ཆུ་ཐུར་དུ་གཏོང་བའི་གེགས་བྱེད་པ་ཡིན་ཙང་ཨ་ནི་དེ་འབྲས་བུ་རེད་གསུངས་པ་རེད། དེ་དང་དུས་མཉམ་ཡིན་པའི་ཕྱིར། འདོད་ན་རང་སྣང་གི་ཆུ་ཐུར་དུ་གཏོང་བའི་གེགས་མི་བྱེད་པར་ཐལ་ལོ། དེ་གསུངས་དུས་ག་རེ་རེད་ཟེར་ལབ་པ་ཡིན་ན། རེད་པ་རེད་པ་རེད་པ། འོ་རེད། ད་ཐལ་ལོ་ཟེར་ཨ་ལེ་མ་འདོན་ཅིག་དེས་ན་ཆུ་སྐྱོར་བ་ནི་རང་གི་རིགས་འདྲ་སྔ་མ་རྣམས་དང་གོ་ས་མཚུངས་པར་གནས་པའི་ཆུ། དོན་གྱི་ཡུལ་གྱི་འབྲས་བུ་ཡིན་ལ། རེད་པ། བུམ་པ་ཁོ་རང་གི་ནང་གི་ཆུ་དེ་ཨ་ནི་སྔ་མ་སྔ་མ་ཕྱི་མ་ཕྱི་མའི་གོ་སར་མཚུངས་པ་སྐྱེས་པའི་ཨ་ནི་རྒྱུ་ཡིན་ཙང་ཨ་ནི་རང་ནང་གི་ཆུ་དེ་ཁོ་རང་གི་འབྲས་བུ་རེད། བུམ་པ་ནི་དོན་དེ་སྐྱེད་པའི་རྒྱུ་ཡིན་པས་མེ་དུ་དང་ཀུན་ནས་མཚུངས་སོ་སྟེ། རྒྱུ་འབྲས་ཡིན་པ་མཚུངས་པ་རེད་གསུངས། ད་དེ་ལ་ཡང་ད་གིན་བུམ་པའི་དེ་ཆུ་ལ་ཡང་དེ་འདྲ་བྱས་ནས་རྟགས་གསལ་བཏང་ཡིན་པ། དེའི་ནང་བཞིན་བྱས་ནས་ཡང་དེ་ལ་བྱ་རོག་དང་ཏཱ་ལ་ལ་སྦྱར་ནས་རྟགས་གསལ་བཏང་ཡོད་གོ་དོ། ཁང་པའི་སྟེང་གི་བྱ་རོག་དེ་ཆོས་ཅན། ཨ་ནི་ཁང་པའི་འབྲས་བུ་མ་ཡིན་པར་ཐལ་ཟེར་དུས། འབྲས་བུ་ཡིན་ཟེར་ལབ་པ་རེད་པ། གཅིག་པ་རེད་པ། ཁང་པའི་སྟེང་གི་བྱ་རོག་དང་ཁང་པའི་དེ་ལ་ཡང་ཨ་ནི་ཁ་ཤས་ཀྱི་ནང་ཁ་ཤས་ཀྱིས་ལབ་བྱས། ཨ་ནི་ཁྱོད་རང་གྲོད་ཁོག་ནང་གི་ཨ་ནི་ལྟོ་ཆས་དེ་ཚོ་གང་ག་ཁྱོད་རང་གྲོད་ཁོག་གི་འབྲས་བུ་ཡིན་པར་ཐལ། ལྟོ་ཆས་ཐུར་དུ་མི་ལྟུང་བ་བྱེད་པའི་གེགས་བྱེད་པའི་ཕྱིར་ཟེར། འོ་དེ་འདྲས་ཟེར་ནས་རྟགས་གསལ་བཏང་གི་རེད། ད་ཐུག་ཁོ་གནད་འགག་མི་འདུག་རེད་པ། དེ་འདྲས་ཡིན་ཙང་། ཨ་ནི་ད་ལྟ་བྱ་རོག་དང་ཏཱ་ལ་ལ་སྦྱར་ནས་བཏང་ཡོང་དུས་བྱ་རོག་དང་ཏཱ་ལ་གཉིས། ཨ་ནི་ཏཱ་ལའི་སྟེང་གི་བྱ་རོག་དེ་ཏཱ་ལའི་གི་ཨ་ནི་འབྲས་བུ་ཡིན་པའི་ཕྱིར། དེ་ཡིན་ན་དེ་འདྲའི་བྱ་རོག་དེ་ཆོས་ཅན། ཨ་ནི་ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པ་ཏཱ་ལ་དེའི་སྟེང་དུ་གསར་དུ་དམིགས་པ་ཡིན་པར་ཐལ། ཨ་ནི་བྱ་རོག་དེ་ཡུལ་གཞན་ནས་འཕུར་ཡོང་བ་མ་ཡིན་པར་ཐལ། འོ་འདུག་སེ་བྱས་ནས་རྟགས་གསལ་བཏང་གི་རེད། ད་དེ་ཚོ་ལན་ག་རེ་ག་རེ་རྒྱག་དགོས་ཀྱི་ཡོད། ཁོ་ཚིག་བདེ་པོ་རང་ཡོང་གི་མི་འདུག་ཨ། འོ་འདུག་སེ་བྱེད་དུས་གོང་ལ་ག་འདྲ་ཡིན་ན་བསམ་བློ་བཏང་རྒྱུ་ཞིག་རེད་པ། དོན་དེ་སྐྱེད་པའི་རྒྱུ་ཡིན་པས་མེ་དུ་དང་ཀུན་ནས་མཚུངས་སོ་གསུངས་རྒྱུ་བྱེད། ད་ང་ཚོ་དེ་རིང་འདི་བཞག་འོ་ན། རྒྱུ་འབྲས་ངེས་པའི་ཚད་མ་དུ་མ་ཞེས་པ་ཇི་ལྟར་ཡིན་ཞེ་ན། དེ་ནི་མ་རེད་འདུག་བ། ད་རྒྱུ་འབྲས་ངེས་པའི་ཚད་མ་དུ་མ་ཞེས་པ་ཇི་ལྟར་ཡིན་ཞེ་ན་གསུངས་དུས། བུམ་པའི་ཆུ་སྐྱོར་བ། ཨ་ནི་རེད་པ། བུམ་པའི་ཆུ་སྐྱོར་བའི་ཨ་ནི། བུམ་པ་དང་རང་ནང་གི་ཆུ་གཉིས་རྒྱུ་འབྲས་སུ་མངོན་སུམ་ཚད་མ་གཅིག་གིས་ངེས་པ་དང་། དུ་བ་མེ་ལས་སྐྱེ་བ་མཐོང་བའི་མངོན་སུམ་ཚད་མ་གཅིག་གིས་ངེས་ཀྱི་ཡོད་ན། ཨ་ནི་རྒྱུ་འབྲས་ངེས་པའི་ཚད་མ་དེ་ལ་ཚད་མ་དྲུག་བཤད་ཀྱི་འདུག་བ། ད་ལྔ་དང་དྲུག་དེ་འདྲ་བཤད་ཀྱི་འདུག་བ། ཨ་ནི་དུ་མ་ཞེས་པ་ཇི་ལྟར་ཡིན་ཞེ་ན། ལོག་རྟོག་རྒྱས་པར་སེལ་བའི་དབང་དུ་བྱས་པ་ཡིན་ཏེ། ད་ལོག་རྟོག་དེ་ལ་ཨ་ནི་རྒྱུ་མེད་དུ་འཛིན་པའི་ལོག་རྟོག་དང་མི་མཐུན་པའི་རྒྱུ་འཛིན་པའི་ལོག་རྟོག་གཉིས་ཡོད་པ་སོང་ཙང་ཨ་ནི་ལོག་རྟོག་དེ་གཉིས་ཨ་ནི་སེལ་ཚུལ་རྒྱས་པར་གཏན་ལ་འབེབས་པའི་དབང་དུ་བྱས་པ་ཡིན། ལོག་རྟོག་རྒྱས་པར་སེལ་བའི་དབང་དུ་བྱས་པ་ཡིན་ཏེ། དེ་ལ་ཨ་ནི་རྒྱུ་མེད་དུ་འཛིན་པའི་ལོག་རྟོག་དང་མི་མཐུན་པའི་རྒྱུ་འཛིན་པའི་ལོག་རྟོག་གོ་ཅེས། རེད་པ། ད་རྒྱུ་མེད་དུ་འཛིན་པའི་ལོག་རྟོག་ཟེར་དུས་དུ་བ་དེ་རང་གི་རྒྱུ་མེ་སྔོན་དུ་མ་སོང་བ་ལྟ་བུ་སྐྱེ་ཚུལ་ཤེས་པ་དེ་འདྲས་ཅིག་ཡོང་གི་ཡོད་རེད། ཨ་ནི་མི་མཐུན་པའི་རྒྱུར་འཛིན་པའི་ལོག་རྟོག་ཟེར་དུས་དུ་བ་དེ་རང་དང་རིགས་མཐུན་པའི་རྒྱུ་ཨ་ནི་མེ་ལྟ་བུ་ལས་སྐྱེ་བ་མ་ཡིན་པ་ཨ་ནི་རང་དང་རིགས་མི་མཐུན་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆུ་ཀླུང་ལ་བརྟེན་ནས་སྐྱེ་བ་ལྟ་བུ་དེ་འདྲས་ཁས་ལེན་པ་ཡིན་ན་མི་མཐུན་པའི་རྒྱུར་འཛིན་པ་རེད་པ། མི་མཐུན་པའི་རྒྱུར་འཛིན་པའི་ལོག་རྟོག་གོ། དང་པོ་ནི། རེད་པ། དུ་བ་རྒྱུ་མེད་དུ་འཛིན་པའི་ལོག་རྟོག་དེ་དང་པོ་ནི། དུ་བ་གསར་སྐྱེ་ངེས་པའི་ཚད་མས་འགོག་ལ། དེ་ཡང་དབང་པོ་རྣོ་ན་གློ་བུར་དུ་མངོན་སུམ་དུ་མཐོང་བ་ཙམ་དང་། རེད་པ། རྒྱུ་མེད་དུ་འཛིན་པའི་ལོག་རྟོག་དེ་དུ་བ་གསར་དུ་སྐྱེ་བ་ངེས་པའི་ཚད་མ་ཟེར་ལབ་དུས་ཨ་ནི་ཚད་མ། རེད་པ། ཚད་མ་གསུམ་པ་དེ་ཡིན་པ་ཡོད་དྲན་སོང་། ཚད་མ་གསུམ་པ་དེ་ལ་ད་དེ་ཡོད་རེད་པ། ཨ་ནི་དུ་བ་ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པ་གཞི་དེ་གསར་དུ་རྟོགས་པའི་ཚད་མ་ཟེར་དུས་ཚད་མ་གསུམ་པ་ལྟ་བུ་གཅིག་གིས་ཡང་ཨ་ནི་རྒྱུ་མེད་དུ་འཛིན་པའི་ལོག་རྟོག་ཁེགས་ཐུབ་ཀྱི་རེད། ག་རེ་རེད་ཟེར་ན་དུ་བ་དེ་རེས་འགའ་བ་ཡིན་པ་རྟོགས་ཡོང་དུས་གོང་ལ། དུ་བ་རེས་འགར་སྐྱེ་བ་རྟོགས་ཡོང་དུས་རེས་འགར་སྐྱེ་བ་དེ་རྒྱུ་རྐྱེན་ལ་ལྟོས་པ་དེ་ད་ག་རང་རྒྱུ་མེད་དུ་འཛིན་པའི་ལོག་རྟོག་ཨ་ནི་རྒྱུ་རྐྱེན་ལ་ལྟོས་པ་གྲུབ་ཐུབ་ཀྱི་རེད། ཚད་མས་འགོག་ལ། དེ་ཡང་དབང་པོ་རྣོ་ན་གློ་བུར་དུ་མངོན་སུམ་དུ་མཐོང་བ་ཙམ་དང་། ད་ལྟ་རེད་པ། ད་དབང་པོ་རྣོན་པོ་ཡིན་ན་ཨ་ནི་དུ་བ་དེ་གློ་བུར་དུ་ཡོང་དུས་གོང་ལ་གང་ཡོང་ས་གི་རྒྱུ་དེ་ལམ་སང་མངོན་སུམ་དུ་མཐོང་ཐུབ་ཀྱི་རེད། མངོན་སུམ་དུ་མཐོང་བ་ཙམ་དང་། དབང་པོ་རྟུལ་ན་རྟག་ཏུ་ཡོད་པ་དང་རྟག་ཏུ་མེད་པ་ལ་གནོད་པ་རྒྱས་པར་བསྟན་པ་ལ་ལྟོས་སོ། ད་དབང་པོ་རྟུལ་པོ་ཡིན་ན་ཨ་ནི་དུ་བ་དེ་རང་གི་རྒྱུ་ཡོད་རེད། རྒྱུ་མེད་ལས་སྐྱེ་གི་ཡོད་ན་ཨ་ནི་རྟག་ཏུ་ཡོད་པ་ཐལ་གི་རེད་ལ། རྟག་ཏུ་མེད་པར་ཐལ་གྱི་རེད་ཟེར་ལ་ཅི། རྟག་ཏུ་ཡོད་པ་དང་མེད་པའི་གནོད་པ་རྒྱས་པ་བསྟན་པ་ལ་ལྟོས་སོ། ད་དེའི་འོག་ལ་རྟག་ཏུ་ཡོད་པ་དང་མེད་པའི་གནོད་པ་རྒྱས་པ་བསྟན་ཟེར་ཡ་གི་གནོད་པ་བསྟན་ཚུལ་དེ་འོག་ནས་ཡོང་གི་རེད་པ། བསྟན་པ་ལ་ལྟོས་སོ། དོན་དག་དེ་ལ་ད་ནི་ང་ཚོ་ཚད་མ་དྲུག་གི་ལོག་རྟོག་འགོག་ཚུལ་བཤད་ཡོང་དུས་འདི་འདྲ་ཞིག་བསམ་བློ་བཏང་དགོས་ཀྱི་འདུག་ལོག་རྟོག་དང་པོ་ནི་རྒྱུ་མེད་དུ་འཛིན་པའི་ལོག་རྟོག་དེ་ནི་ཚད་མ་དྲུག་གི་ནང་ནས་དུ་བ་གསལ་བྱེད་ངེས་པའི་ཚད་མ་དེ་དང་། དེའི་སྔོན་དུ་མེ་ཁོ་ན་དམིགས་པའི་མངོན་སུམ་གཉིས་ཀྱི་བཞེད་པ་ལ་བརྟེན་ནས་དུ་བ་རྒྱུ་མེད་ལས་སྐྱེ་བ་དེ་ཁེགས་པ་ཡིན། འོ་དེ་འདྲ་ཅིག་ལབ་དགོས་ཀྱི་འདུག་བ། གོ་སོང་བ། དེ་ག་རེ་ཟེར་དགོས་རེད། དེ་ཡང་ཁོ་ཚད་མ་དྲུག་གི་ནང་ནས་ཚད་མ་གཉིས་བཞག་དགོས་ཀྱི་འདུག་དེ་ནས་ལོག་རྟོག་གཉིས་པ་དེ་འགོག་བྱེད་ཀྱི་ཚད་མ་གཉིས་བཞག་གི་ཡོད་རེད། དེ་ལ་ག་རེ་རེད་ཟེར་ལབ་ན། ལོག་རྟོག་གཉིས་པ་ནི་མེ་ཡི་རྗེས་ཁོ་ན་འབྱུང་བ་མཐོང་གི། དེ་སྔོན་དུ་མ་སོང་བར་ནམ་ཡང་འབྱུང་བ་མ་མཐོང་བས། མངོན་སུམ་སྔོན་དུ་འགྲོ་བས་མ་དམིགས་པ་དང་། དེ་འདི་མཁྲེགས་པོ་འདྲ་བོ་ཡོང་བསྡད་ཀྱི། སྔས་མ་རྟགས་གསལ་བཏང་དྲི་བ་བཏང་འདྲ་མི་འདྲ་བྱེད་དུས། མངོན་སུམ་སྔོན་དུ་འགྲོ་བའི་མ་དམིགས་པ་དང་། མ་དམིགས་པ་སྔོན་དུ་འགྲོ་བའི་མངོན་སུམ་ལ་ལྟོས་ལ་ཟེར་དུས། དེ་ཁོ་ཚད་མ་ག་པ་ལ་རྒྱག་དགོས་ཀྱི་ཡོད་མེད་ངེས་བཟུང་མེད་པ་དང་། མངོན་སུམ་སྔོན་དུ་འགྲོ་བའི་མ་དམིགས་པ། མ་དམིགས་པ་སྔོན་དུ་འགྲོ་བའི་མངོན་སུམ་ཟེར་དུས་ག་རེ་རེད་དགོས་ཀྱི་ཡོད་མེད་མ་ཤེས་ནས་ཁོ་དཀའ་ལས་ར་ཡོང་བསྡད་ཀྱི་ཡོད་དེ། ད་ལབ་སྟངས་དེ་འདི་འདྲ་རེད་ཤག་ཚད་མ་ག་གི་རེད་ཤག་ལབ་པ་ཡིན་ན། ལོག་རྟོག་གཉིས་པ་དེ་མངོན་སུམ་སྔོན་དུ་འགྲོ་བའི་མ་དམིགས་པ་ཟེར་ཡ་དེ། མེ་ཡི་རྗེས་སུ་དུ་བ་གྲུབ་པ་མཐོང་བའི་མངོན་སུམ་སྔོན་དུ་སོང་བའི་མེ་མ་དམིགས་པ་མངོན་སུམ། གོ་གི་འདུག་ཨ། མེ་ཡི་རྗེས་སུ་དུ་བ་གསར་དུ་འབྱུང་བ་མཐོང་བའི་མངོན་སུམ་གསུམ་པ་དེ་རེད་བ། དེའི་རྗེས་སུ་མེ་དུ་གཉིས་ཀ་དམིགས་པའི་མངོན་སུམ་གཅིག་ཡོད་རེད་བ། དེའི་རྗེས་སུ་མེ་མ་དམིགས་པའི་མངོན་སུམ་གཅིག་ཡོད་རེད་བ། དེ་རེད་ཤག་མངོན་སུམ་སྔོན་དུ་འགྲོ་བའི་མ་དམིགས་པ་དང་ཟེར་ལབ་དུས། མེ་ཡི་རྗེས་སུ་དུ་བ་གྲུབ་པ་མཐོང་བའི་མངོན་སུམ་དེ་སྔོན་དུ་སོང་བའི་རྗེས་སུ་མེ་མ་དམིགས་པའི་མངོན་སུམ་གཅིག་ཡོང་གི་རེད་བ། དེ་ཡིན་ཙང་ག་རེ་ཟེར་ན། མེ་ཡི་རྗེས་སུ་དུ་བ་གྲུབ་པ་མཐོང་བའི་མངོན་སུམ་དེ་སྔོན་ལ་སོང་ཡོད་རེད། དེའི་རྗེས་སུ་མེ་གསར་དུ་གཞི་དེ་ལ་མེད་པར་རྟོགས་པའི་མངོན་སུམ་ཅིག་ཡོད་རེད་བ། དེ་མངོན་སུམ་སྔོན་དུ་འགྲོ་བའི་མེ་མ་དམིགས་པའི་མངོན་སུམ་ཟེར་དུས། གང་བྱས་ཚད་མ་ལྔ་པ་དེ་རེད། གོ་གི་འདུག་ཨ་ནི་གཞི་དེ་མེ་གསར་དུ་མ་དམིགས་པའི་མངོན་སུམ་གཅིག་ཟེར་དུས་ཚད་མ་ལྔ་པ་དེ་རེད། དེ་ནས་མ་དམིགས་པ་སྔོན་དུ་འགྲོ་བའི་མངོན་སུམ་ཟེར་དུས་ཡང་ལབ་སྟངས་དེ་འདི་འདྲ་ཞིག་ལབ་དགོས་ཀྱི་འདུག་མ་དམིགས་པ་སྔོན་དུ་འགྲོ་བའི་མངོན་སུམ་ཟེར་ཡ་དེ། མེ་མ་དམིགས་པ་སྔོན་དུ་སོང་བའི་དུ་བ་མ་དམིགས་པའི་མངོན་སུམ། ཧ་གོ་གི་འདུག་ཚད་མ་དྲུག་པ་དེ་རེད། ག་རེ་ཟེར་ན། གཞི་དེ་མེ་མ་དམིགས་པའི་མངོན་སུམ་གཅིག་ཟེར་དུས་ལྔ་པ་དེ་རེད་བ། ད་གཞི་དེ་དུ་བ་ཡུལ་གཞན་དུ་སོང་བ་ལྟ་བུ་མ་ཡིན་པ། གཞི་དེ་གསར་དུ་མ་དམིགས་པའི་མངོན་སུམ་གཅིག་ཟེར་ལབ་ཡོང་དུས། མེ་མ་དམིགས་པ་སྔོན་དུ་སོང་བའི་མངོན་སུམ་ཟེར། ཨ་ནི་མ་དམིགས་པ་ཟེར་དུས་མ་དམིགས་པ་སྔོན་དུ་སོང་བའི་མངོན་སུམ་ཟེར་ལབ་དུས། མེ་མ་དམིགས་པ་སྔོན་དུ་འགྲོ་བའི་ཨ་ནི་དུ་བ་གསར་དུ་མ་དམིགས་པའི་མངོན་སུམ་གཅིག་རེད་ཤག་དེ་གི་ཨ་ནི་ཚད་མ་ལྔ་པ་དང་དྲུག་པ་གཉིས། གོ་གི་འདུག་མངོན་སུམ་སྔོན་དུ་འགྲོ་བའི་མ་དམིགས་པ་དང་མ་དམིགས་པ་སྔོན་དུ་འགྲོ་བའི་མངོན་སུམ་ལ་ལྟོས་ལ། འོ་ད་དེ་ཡང་ར་འཕྲོད་པ་གནང་དགོས་མ་གཏོགས་ཚིག་དེ་ཏོག་ཙམ་མཁྲེགས་སེ་འདྲ་ཅིག་ཡོང་གི་ཡོད། ལྟོས་ལ། དེ་ཡང་དབང་པོ་རྣོ་འབྲིང་རྟུལ་གསུམ་ནི་སྒྲོ་འདོགས་གཅོད་པའི་བྱེད་པ་རྣོ་མི་རྣོའི་ཁྱད་པར་ཡིན་ལ། སྤྱིར་བཏང་ནི་དབང་པོ་རྣོན་པོ་དང་འབྲིང་བ་དང་རྟུལ་པོ་ཟེར་ཡ་དེ་རང་གི་ཡུལ་ལ་སྒྲོ་འདོགས་གཅོད་ཡོང་དུས་གོང་ལ་སྒྲོ་འདོགས་གཅོད་པའི་བྱེད་པ་རྣོ་མི་རྣོ་ཟེར་དུས་སྒྲོ་འདོགས་གཅོད་པ་ལ་མྱུར་མི་མྱུར། ཨ་ནི་སྒྲོ་འདོགས་གཅོད་པ་ལ་ཁོ་གཅིག་སྒྲོ་འདོགས་དེ་གཏིང་ཟབ་པོ་ཆོད་མི་ཆོད། འོ་དེ་འདྲའི་གི་ཁྱད་པར་ཡོང་གི་རེད། སྒྲོ་འདོགས་གཅོད་པའི་བྱེད་པ་རྣོ་མི་རྣོའི་ཁྱད་པར་ཡིན་ལ། རྒྱུ་འབྲས་ཀྱི་དོན་ཕན་འདོགས་བྱེད་དུ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱ་ས་དང་བྱེད་པོ་ཤེས་པའི་ཆེད་དུ། གྲུབ་མཐའ་ཡི་ལོག་རྟོག་ཤས་ཆེ་བ་ལ་ཚད་མ་ལྔ་ལ་སོགས་པ་བསྟེན་དགོས་ལ། དེ་གསུངས་དོན་ཏག་ཏག་དུའང་རྒྱུ་འབྲས་ཀྱི་དོན་དེ་ཕན་འདོགས་བྱེད་དུ་ཡོད་མེད་རྗེས་སུ་འགྲོ་ལྡོག་བྱ་ས་དང་བྱེད་པོ་ཟེར་དུས། ཕན་འདོགས་བྱེད་ཀྱི་ཡོད་མེད་རྗེས་སུ་འགྲོ་ལྡོག་བྱ་ས་དེ་རྒྱུ་དེ་བྱེད། བྱེད་པ་པོ་དེ་འབྲས་བུ་བྱེད། འབྲས་བུ་དེ་རྒྱུ་ཡི་རྗེས་སུ་འགྲོ་བ་བྱེད། རེད་བ། དེ་འདྲའི་གི་རྒྱུ་འབྲས་ཀྱི་རྣམ་གཞག་དེ་ཤེས་པའི་ཆེད་དུ། ཨ་ནི་གྲུབ་མཐའི་ལོག་རྟོག་ཤས་ཆེ་བ་ཟེར་དུས་རྒྱུ་མེད་དུ་འཛིན་པའི་གྲུབ་མཐའ། དཔེར་ན་རྒྱང་འཕེན་གྱི་གྲུབ་མཐའ་ལྟ་བུ་ལོག་རྟོག་ཤས་ཆེ་བ་ལ་ཨ་ནི་ཚད་མ་ལྔ་ལ་སོགས་པ་བསྟེན་དགོས་ཀྱི་རེད། ཚད་མ་ལྔ་ལ་སོགས་པ་བསྟེན་དགོས་ཀྱི་རེད་གསུང་ཡག་གི་ཚད་མ་ལྔ་དེ། དང་པོ་དག་འཛིན་མངོན་སུམ་གྱི་འདུག་བ། དེ་མི་དགོས་པ་བྱས། རེད་བ། ང་རང་ཚོས་མེ་དུ་གཉིས་ལ་རྒྱག་ཡོང་དུས། ཨ་ནི་མེ་དུ་གཉིས་ཀ་མ་དམིགས་པའི་དག་འཛིན་མངོན་སུམ་དང་པོ་གཅིག་རྒྱག་གི་ཡོད་རེད་བ། འོ་དེ་ས་ཕྱོགས་འཛིན་པའི་དག་འཛིན་མངོན་སུམ་དེ་མི་དགོས་པ་བྱས། ཨ་ནི་མེ་གསར་དུ་དམིགས་པའི་མངོན་སུམ། དུ་བ་ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པ་གསར་དུ་དམིགས་པའི་མངོན་སུམ། ཨ་ནི་དེའི་རྗེས་སུ་མེ་དུ་གཉིས་ཀ་དམིགས་པའི་མངོན་སུམ། ཨ་ནི་མེ་མ་དམིགས་པའི་མངོན་སུམ། དུ་བ་ཡུལ་གཞན་དུ་སོང་བ་ལྟ་བུ་མ་ཡིན་པ་གསར་དུ་གཞི་དེ་གསར་དུ་མ་དམིགས་པའི་མངོན་སུམ་ཟེར་ལ་གྱི་ལྔ་དེ་ལ་ཚད་མ་ལྔ་ལ་སོགས་པ་བསྟེན་དགོས་ལ། ལོག་རྟོག་དངོས་སུ་མེད་ཀྱང་། ལོག་རྟོག་སེལ་ཚུལ་རྒྱས་པར་ཤེས་པར་འདོད་པ་ལ་ཡང་ནི་བསྟེན་དགོས་པ་ཡིན་གྱི། ད་དཔེར་ན་དུ་བ་མེ་ལས་སྐྱེ་བའི་རྒྱུ་འབྲས་ཁོ་རང་མངོན་སུམ་དུ་མཐོང་བསྡད་པ་བྱས། ཡིན་ན་ཡང་དུ་བ་མེ་ལས་སྐྱེ་བ་ཤེས་པའི་ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་རྒྱས་པར་ཤེས་པར་འདོད་མཁན་དང་། ཨ་ནི་ལོག་རྟོག་སེལ་ཚུལ་ཨ་ནི་རྒྱས་པར་ཤེས་པར་འདོད་མཁན་དེ་ཚོ་ལ་ཨ་ནི་བསྟེན་དགོས་ཀྱི་རེད། ཚད་མ་ལྔ་ལ་སོགས་པ་དྲུག་ལ་སོགས་པ་བསྟེན་དགོས་ཀྱི་རེད། དགོས་པ་ཡིན་གྱི། རྒྱུ་འབྲས་སུ་འགྲུབ་པ་ཚད་མ་དེ་དག་ལ་ངེས་པར་ལྟོས་དགོས་པ་མ་ཡིན་ཏེ། དུ་བ་མེ་ལས་སྐྱེ་བཞིན་པ་མཐོང་བའི་མངོན་སུམ་གཅིག་གིས་ཀྱང་འགྲུབ་པའི་ཕྱིར་རོ། ད་ལྟ་རེད་བ། ཡིན་གཅིག་མིན་གཅིག་མེ་དུ་རྒྱུ་འབྲས་ངེས་པ་ལྟ་བུ་ལ། དེ་འདྲའི་གི་ཡིན་གཅིག་མིན་གཅིག་ཨ་ནི་ཚད་མ་དྲུག་ལ་སོགས་པ་དེ་འདྲའི་བསྟེན་དགོས་པ་ཡོད་མ་རེད། དུ་བ་མེ་ལས་སྐྱེ་བཞིན་པ་མཐོང་བའི་མངོན་སུམ་གཅིག་གིས་ཡང་འགྲུབ་པ་རེད། དེ་འདྲའི་དུ་ཞེས་གསུངས། ད་འདིའི་སྐབས་སུ་ཚད་མ་དྲུག་གི་ནང་ནས་ཨ་ནི་ག་རེ་ལབ་དགོས་རེད་ད། ལོག་རྟོག་གཉིས་སེལ་བའི་ཆེད་དུ་རེད་བ། ལོག་རྟོག་རྒྱུ་མེད་དུ་འཛིན་པའི་ལོག་རྟོག་དང་མི་མཐུན་པའི་རྒྱུ་འཛིན་པའི་ལོག་རྟོག་སེལ་ཚུལ་གཉིས་ཀྱི་ཆེད་དུ། རྒྱུ་མེད་དུ་འཛིན་པའི་ལོག་རྟོག་དེ་ལ་ནི་ག་རེ་ཟ། ནི་ཚད་མ་དང་པོ་དེ་རེད། དང་པོ་དང་གཉིས་པ་ལ་ཟེར་ཏེ་དང་པོ་གཉིས་པ་དང་གསུམ་པ། གཉིས་པ་དང་གསུམ་པ་ལ་བརྟེན་ནས་རྒྱུ་མེད་དུ་འཛིན་པའི་ལོག་རྟོག་ཁེགས་པ་དང་། ལྔ་པ་དང་དྲུག་པ་ལ་བརྟེན་ནས་ཨ་ནི་ག་རེ་ཟ་མི་མཐུན་པའི་རྒྱུ་འཛིན་པའི་ལོག་རྟོག་འོ་འདུག་སེ་བྱས་ནས་ཁེགས་ཀྱི་ཡོད་རེད། དེ་གསུང་རྒྱུ་བྱས། རེད་བ། ད་དེ་ཚོ་ཁེགས་ཚུལ་དེ་ཡང་ཚད་མ་ག་ཚད་ག་ཚད་ག་འདྲ་ག་འདྲ་ཁེགས་ཀྱི་རེད་གསུངས་ནས་འོ་འདུག་སེ་བྱས་ནས་དྲི་བ་བཏང་ཡོང་གི་རེད་བ། འོ་དེ་ཚོ་གཟབ་གཟབ་གནང་། དེ་ནས་སློབ་དཔོན་ཤཱཀྱ་བློས་རྒྱུ་འབྲས་ལ་རྟ་དང་བ་ལང་གིས་མ་ངེས་པའི་རྩོད་སྤོང་མཛད་པའི་དོན་ཡང་། ད་དེ་ངས་ཁ་སང་ཞུས་ཚར་ཡིན། རེད་བ། དེ་ནས་ཨ་ནི་ཚད་མ་དྲུག་གི་རྩི་སྟངས། ཨ་ནི་གཅིག་མེ་དམིགས་པའི་མངོན་སུམ། དུ་བ་དམིགས་པའི་མངོན་སུམ། མེ་དུ་གཉིས་ཀ་དམིགས་པའི་མངོན་སུམ། དུ་བ་མེ་མ་དམིགས་པའི་མངོན་སུམ། དུ་བ་མ་དམིགས་པའི་མངོན་སུམ་ཟེར་ཡ་འདྲ་པོ་དེ་འདྲའི་ལབ་པ་ཡིན་ན། ཨ་ནི་རྟ་དང་བ་ལང་གཉིས་ཡང་ཨ་ནི་རྒྱུ་འབྲས་ཡིན་པ་ཆགས་འགྲོ་གི་རེད། དེ་གཉིས་ལ་ཡང་ཚད་མ་ཨ་ནི་དྲུག་གསུམ་དེ་ཚང་གི་འདུག་གསུངས་བྱས་རྩོད་སྤོང་མཛད་ཡོད་རེད་བ། དེ་བྱས་དུས་ད་ང་རང་ཚོ་གོ་ཡ་དེ་གང་ཅི་ཨ་ནི་གཞི་གང་དང་གང་ཡིན་ན་འདུས་བྱས་ཀྱི་ཆོས་དེ་གཉིས་ལ་ཨ་ནི་རྒྱུ་འབྲས་ཀྱི་ད་ལྟ་ཚད་མ་དྲུག་གསུམ་དེ་ཚང་སོང་ན་ཨ་ནི་ཁོང་གཉིས་རྒྱུ་འབྲས་ཡིན་དགོས་ཀྱི་ཡོད་རེད། དེ་ལ་ང་རང་ཚོས་རྟགས་གསལ་བཏང་དུས་ཨ་ནི་ཙན་དན་གྱི་མེ་དང་དུ་བ་གཉིས་ལ་ཨ་ནི་རྟགས་གསལ་བཏང་གི་རེད། ད་འདི་ག་རེ་ལབ་དགོས་ད་གི་ད་གི་གནང་དང་རེད་བ། འོ་འདུག་སེ་རྟ་དང་བ་ལང་ཡུལ་གཞན་ནས་འོངས་པ་ཡུལ་འདར་འབྱར་འཛིན་པའི་མངོན་སུམ་ཚད་མས་གྲུབ་ལ། དེ་རེད་བ། རྟ་དང་བ་ལང་གཉིས་དེ་ཨ་ནི་ཁོ་གཞི་ག་འདྲ་ཅིག་ལས་ཡོང་གི་ཡོད་ན་ཡང་དང་པོ་རྟ་སླེབས་སོང་ན་དེའི་རྗེས་སུ་བ་ལང་སླེབས་ཡོང་གི་ཡོད་ན་ཨ་ནི་ཡུལ་འདར་འབྱར་འཛིན་པའི་མངོན་སུམ་ཚད་མས་གྲུབ་པ་རེད་ཟེར་ལབ་དུས་ཁོ་ཡུལ་གཞན་ནས་ཚུར་སླེབས་སོང་། ཕ་གི་ད་གིན་དེ་འདི་ནས་ཚུར་སླེབས་སོང་། གཅིག་ཕྱོགས་གཞན་ནས་ཚུར་སླེབས་སོང་བསམ་པ་འདྲ་བོ་ཅིག་ཡུལ་འདར་འབྱར་འཛིན་པའི་མངོན་སུམ་ཚད་མས་ཀྱི་ཡུལ་གཞན་ནས་ཡོང་བ་དེ་གྲུབ་པ་རེད། དུ་བ་མེ་ཡོད་པའི་གཞི་དེ་ལས་ཡུལ་གཞན་ནས་འོངས་པ་མངོན་སུམ་དེ་ཡིས་ཁེགས་པ་རེད་ཟེར་ཏེ་ཁེགས་པའི་དོན་དུ་ཟེར་དུས། དུ་བ་དེ་མེ་དེ་དཔེར་ན་གཞི་འདི་ལ་གསར་དུ་གྲུབ་པ་དེའི་ཚེ་ན་དེ་ལས་བྱུང་བའི་དུ་བ་དེ་ཉིད་ཨ་ནི་ཡུལ་གཞན་ནས་ཚུར་ཡོང་བ་ལྟ་བུ་རྟ་དང་བ་ལང་ནང་བཞིན་མ་ཡིན་པར་ཨ་ནི་ཡུལ་འདར་འབྱར་འཛིན་པའི་མངོན་སུམ་ཚད་མས་ཁེགས་པ་རེད་ཟེར་ལབ་དུས་ཨ་ནི་ཡུལ་གཞན་ནས་ཡོང་བ་ལྟ་བུ་འཛིན་པའི་ཡུལ་འདར་འབྱར་འཛིན་པའི་མངོན་སུམ་ཚད་མ་དེས་ཁེགས་པ་དེ་ག་རེ་ཟེར་ན་གཞི་ད་ག་རང་ལ་ཡ་གསར་དུ་སྐྱེས་སོང་བསམ་པ་ཅིག་མ་གཏོགས་ཡུལ་གཞན་ནས་ཚུར་ཡོང་སོང་བསམ་པ་ཅིག་མེད་པ་ཡིན་ཙང་ཡུལ་འདར་འབྱར་འཛིན་པའི་མངོན་སུམ་ཚད་མ་དེས་ཁེགས་པ་རེད། དེ་ཟེར་དུས་ཡིན་གཅིག་མིན་གཅིག་ཨ་ནི་རྒྱུ་འབྲས་ཀྱི་ད་ལྟ་ཚད་མ་དྲུག་གི་ནང་ལོགས་ལ་ཡ་ཡུལ་གཞན་ནས་ཡོང་བ་ལྟ་བུ་མ་ཡིན་པ་གཞི་འདིར་གསར་དུ་དམིགས་པ་ཟེར་ལབ་ཡ་དེ་དགོས་ཀྱི་ཡོད་ན་ཨ་ནི་ང་རང་ཚོ་ད་ལྟ་བུམ་པའི་ནང་གི་ཆུ་ཟེར་ཡ་འདྲ་བོ་དང་ཨ་ནི་ཁང་པའི་སྟེང་གི་བྱ་ཟེར་ཡ་འདྲ་བོ་དེ་ཚོ་ལ་ཡ་ཨ་ནི་ཚད་མ་དྲུག་གི་རྩི་ཡོང་དུས་གོང་ལ་དཀའ་ངལ་ཏོག་ཙམ་ཡོད་པའི་བཟོ་འདྲ་ཅིག་བྱེད་ཀྱི་འདུག་དེ་བསམ་བློ་བཏང་རྒྱུ་བྱེད་རེད་བ། འོ་འདུག་སེ་བྱས་ད་དེའི་འོག་ལ་ཡིན་ད།